དེ་རིང་ད་ལྟ་སངས་རྒྱས་གསར་བ་ཞེས་པའི་དཔེ་དེབ་ཅིག་དབུ་འབྱེད་གནང་ར། དེ་པར་སྐྲུན་བྱེད་དགོས་རྒྱུ་མཚན་དང་དེ་དཔེ་དེབ་དེ་པར་སྐྲུན་བྱེད་ཡ་དེ་གལ་ཆེན་པོ་ག་ཚོད་ཅིག་ཆགས་ཀྱི་ཡོད་ན། ལགས་སེ། ད་དེ་རིང་ང་ཚོའི་ཨ་རིའི་གསར་འགོད་པ་གྲགས་ཅན་བྷར་བྷ་ར་ཌེ་མིག་ལགས་ཀྱིས་ཨ་ནི་བརྩམས་པའི་གི་ད་བོད་ནང་གི་རང་ལུས་མེར་སྲེག་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ལོ་རྒྱུས་ཀྱི་རྒྱབ་ལྗོངས་མང་པོ་འདྲེན་པའི་ཐོག་ནས་ཨ་ནི་ཅིག་བོད་ནང་ལ་ད་བོད་ཆོལ་ཁ་གསུམ་ཨ་ནི་དེའི་ནང་ནས་ཨ་ནི་ཅིག་བོད་རྔ་བའི་ནང་ལ་ཡ་ཨ་ནི་རང་ལུས་མེར་སྲེག་དེ་འདྲ་མང་པོ་ཅིག་ག་རེ་བྱས་ནས་བྱུང་ཡོད་མེད་ཀྱི་ཨ་ནི་ད་ཅིག་དེ་ཡང་ཅིག་གསར་འགོད་པས་ཀྱི་ཅིག་ཉམས་ཞིབ་བྱས་པ་ཙམ་མ་ཡིན་པ། སྐབས་དེ་དུས་དངོས་སུ་རྦད་དེ་མཐོང་མཁན་དང་དངོས་སུ་དཀའ་སྡུག་མྱངས་མཁན། དངོས་སུ་རྒྱ་ནག་གཞུང་གི་བཙན་གནོན་གྱི་འོག་ནས་ད་ཅིག་རབ་དང་རིམ་པ་གི་སྡུག་བསྔལ་མྱངས་མཁན་དེ་འདྲའི་གི་མི་གི་ཅིག་སོ་སོའི་མྱོང་ཚོར་ད་ག་ནང་བཞིན་གྱི་ལོ་རྒྱུས་ཀྱི་ད་ཅིག་རྒྱབ་རྟེན་དེ་འདྲའི་ཨ་ནི་ཅིག་ད་གང་ལྟར་འདི་དེབ་དེ་འདྲ་ཅིག་མཚོན་པ་ཡིན་ན་ཨ་ནི་ཅིག་ང་ཚོ་སྤྱིར་བཏང་གི་ཅིག་དེང་སང་ང་ཚོ་དེ་རིང་ཁ་སང་ང་ཚོ་མིག་གིས་མཐོང་བསྡད་པའི་དེའི་གི་དཀའ་སྡུག་ཙམ་མ་ཡིན་པ། དངོས་གནས་ཀྱི་ཅིག་འདས་པའི་གི་ལོ་50 60 70 80་གི་ནང་ལོགས་ལ་ཨ་ནི་ཅིག་བོད་ཀྱི་ས་ཆ་ལ་དཀའ་སྡུག་དང་བོད་ཀྱི་ས་ཆ་ལ་གནད་དོན་ག་རེ་བྱུང་རེད། འདིའི་གི་ཅིག་གནད་དོན་དེ་ལ་བརྟེན་ནས་ད་ལྟ་གནས་ཚུལ་ག་རེ་བྱུང་དགོས་རེད། ད་ལྟ་རང་ལུས་མེར་སྲེག་གི་གནད་དོན་འདི་འདྲ་མང་པོ་ཅིག་བྱུང་གི་ཡོད་པའི་རྒྱབ་ལྗོངས་དང་རྒྱུ་མཚན་དེ་ཨ་ནི་ཅིག་ལོ་རྒྱུས་ཀྱི་རྒྱུན་རིང་པོ་ཅིག་ནས་མི་རབས་དང་མི་རབས་བརྒྱུད་ནས་མར་ཡོང་ཡོད་པ། འོ་དེ་ཅིག་ཁོ་དཔང་རྟགས་དེ་མ་སོང་ན་གསལ་བོ་བསྟན་པའི་ཐོག་ནས་ཨ་ནི་ཅིག་ད་ལྟ་ང་ཚོ་གི་རང་ལུས་མེར་སྲེག་ཟེར་དུས་མང་པོ་ཅིག་གིས་ཨོ་ད་ས་གནས་དེ་ལ་ཉི་མ་དེ་ལ་མི་དེ་འདྲ་ཅིག་རང་ལུས་མེར་སྲེག་དང་ཁོ་གྲོངས་རེད། ཡང་ན་རྒྱ་ནག་གཞུང་གིས་བཙན་འཁྱེར་བྱས་རེད་ཟེར་དེ་གི་གནས་ཚུལ་དེ་འགྲོ་བ་རེད། ཡིན་ན་ཡང་མོ་གི་ལྟ་སྟངས་དེ་ཨ་ནི་རང་ལུས་མེར་སྲེག་ཅིག་བྱུང་བ་ཡིན་ན། མི་དེ་གི་ཁྱིམ་མཚེས། མི་དེ་གི་གྲོང་པ། མི་དེ་གི་ཨ་ནི་ཅིག་གྲོགས་པོ་གྲོགས་མོ། དེ་གི་ནང་མི། ཐ་ན་རང་ལུས་མེར་སྲེག་བཏང་ས་གི་ས་ཆ་དེ་ལ་ཅིག་ཡར་འགྲོ་མར་འགྲོ་བྱེད་བསྡད་པའི་གི་མི་དཀྱུས་མ་ནག་ཉེས་ཅི་ཡང་མེད་པ་ཅིག་ཡིན་ནའི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད། འོ་དེ་ལ་སོགས་ཅིག་ཞིབ་ཚགས་པོ་དང་ད་ཅིག་དངོས་གནས་དངོས་སུ་མྱངས་བཞག་མཁན་མི་གི་ཨ་ནི་ཅིག་ག་རེ་ཟེར། དངོས་ཡོད་ཀྱི་གནས་སྟངས་དེ་འབྲི་སྟངས་ཀྱི་ཆ་ནས་ཡིན་ན་རེད། བརྗོད་དོན་ལེན་སྟངས། ཨ་ནི་བརྗོད་བྱ་དེ་འདྲེན་སྟངས། རྒྱབ་ལྗོངས་རྒྱུ་མཚན་ལེན་སྟངས་དེ་ཚོ་ཧ་ལས་པ་གི་ཡག་པོ་དེ་འདྲ་ཡིན་དུས་ཨ་ནི་ཅིག་ང་ཚོ་གི་དེ་འདྲའི་གི་རྒྱུ་མཚན་ཅིག་ལ་བརྟེན་ནས་ཨ་ནི་དཔེ་དེབ་འདི་པར་སྐྲུན་བྱས་པ་ཡིན་ལ། ཨ་ནི་ད་ཅིག་ང་ཚོ་པར་སྐྲུན་པ་ཙམ་རེད། ཡིན་ནའང་ད་དེའི་རྒྱབ་ལོགས་ནས་མར་འགྲོ་སོང་བཏང་མཁན། བོད་བསྒྱུར་གནང་མཁན་དེ་འདྲས་ད་ལ་དེ་ལ་ཡང་ཞུ་དག་གནང་མཁན་མི་མང་པོ་ཅིག་གིས་འགྲོ་སོང་བཏང་མཁན། དཀའ་ལས་རྒྱག་མཁན་མང་པོ་ཅིག་ཡོད་དུས་ཨ་ནི་ངས་དེ་རིང་གི་གོ་སྐབས་འདི་བརྒྱུད་ནས་ཁོང་རྣམ་པ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན་ལ། ཨ་ནི་ཅིག་འདི་དང་འདི་ལྟ་བུའི་གི་ང་ཚོའི་ཅིག་སོ་སོ་གི་ལོ་རྒྱུས། ལྷག་པར་དུ་བོད་ནང་གི་དངོས་ཡོད་ཀྱི་གནས་ཚུལ་འདི་འདྲའི་གི་ལོ་རྒྱུས་སླེབས་འོང་པའི་སྐབས་དེ་ལ། ང་ཚོས་སྐད་ཡིག་གཞན་པའི་ནང་སླེབས་ཀྱི་ཡོད་ན་རེད། སོ་སོའི་སྐད་ཡིག་ནང་སླེབས་ཀྱི་ཡོད་ན་རེད། འདིའི་པར་སྐྲུན་དང་འདིའི་ཅིག་ག་ཚོད་ཐུབ་ཐུབ་ཀྱི་འགྲེམས་སྤེལ་དང་ཅིག་ང་ཚོ་ལོ་རྒྱུས་ཀྱི་ཅིག་དཔང་རྟགས་ཅིག་ལ་བཞག་དགོས་དེ་དཔེ་གལ་ཆེན་པོ་མཐོང་སོང་། ལགས། སངས་རྒྱས་གསར་བ་ཞེས་པའི་དེའི་མིང་གི་དེ་གོ་བ་ག་འདྲས་སེ་ལེན་དགོས་རེད། ང་ཚོ་སངས་རྒྱས་གསར་བ། ལགས་སོ། དེ་སངས་རྒྱས་གསར་བ་ཟེར་དུས་ང་ཚོ་སུ་ཡིན་ནའི་ཅིག་དེ་ག་རེ་ཟེར། ཁ་བྱང་དེ་ཁྱད་མཚར་བོ་ཅིག་ཚོར་གི་རེད། ང་རང་སོ་སོ་ཡིན་ནའི་ཐོག་དང་པོ་སངས་རྒྱས་གསར་བ་ཟེར་ཡ་དེའི་གི་མིང་དེ་གོ་ཡོང་དུས་ཙ་ནས་ཅིག་ག་རེ་ཡིན་ན། འདི་ན་ག་རེ་བྲིས་ཡོད་ན། མིང་དེ་ག་འདྲ་བཏགས་ཡིན་ན་བསམ་པའི་ཚོར་སྣང་དེ་བྱུང་། ཨ་ནི་དེ་དང་འབྲེལ་བའི་གི་རྩོམ་ཡིག་དང་པོ་དེ་ཀློག་པའི་སྐབས་ལ་ཨ་ནི་ཅིག་སངས་རྒྱས་གསར་བ་ཟེར་ཡ་གི་མིང་དེ་ག་འདྲ་སེ་ཐོགས་པ་རེད་ཟེར་དེ་ཡང་གསལ་བོ་མི་འདུག་ཡིན་ནའང་རྗེས་སུ་བྷར་བྷ་ར་མོ་རང་རྩོམ་པ་པོ་རང་གི་ངོས་ནས་དེའི་སྒང་ལ་འགྲེལ་བཤད་ཅིག་བརྒྱབ་ཤག་ད་དེའི་ནང་ལ་ག་རེ་འགྲེལ་བཤད་གནང་ཤག་ཟེར་བ་ཡིན་ན། ཨ་ནི་སྔོན་མ་དམར་དམག་བོད་ལ་སླེབས་པའི་སྐབས་ལ་ཨ་ནི་ཅིག་ཁྱིམ་ཚང་ཡིན་ན་རེད། དགོན་པ་ཡིན་ན་རེད། ཨ་ནི་ད་ཅིག་བླ་བྲང་ཡིན་ན་རེད། ད་དངོས་གནས་ད་ཇག་པ་བརྒྱབ་ནས་རྦད་དེ་ད་ནང་གི་རྒྱུ་ནོར་དང་རྐྱང་རྐྱང་རྦད་དེ་ད་ཅིག་ཡོད་མི་བསད། ཨ་ནི་རྒྱུ་ནོར་ཇག་པ་བརྒྱབ། ཨ་ནི་སེམས་ཅན་བསད་ཟ། དེ་འདྲ་བྱེད་ཡག་གི་ད་ཅིག་དངོས་གནས་ཀྱི་འཕྲོག་བཅོམ་དང་ད་ཇག་པའི་ལས་ཀ་རང་བྱེད་ཡོད་དུས། ཨ་ནི་སྐབས་དེ་དུས་ད་ཅིག་དགོན་པ་གྲྭ་ཚང་ལྷ་ཁང་དེ་ཚོ་གཏོར། ཨ་ནི་དེའི་ནང་ལ་ཟ་ཡ་བཏུང་ཡ་འཁྱེར་ཡ་རིན་པོ་ཆེ་ག་རེ་ཡོད་ན་ཚང་མ་འཁྱེར། དེ་འདྲ་བྱེད་དུས་ད་སྐབས་དེ་དུས་ལྷ་ཁང་དང་ཨ་ནི་དགོན་པ་ནང་སོང་ནས་གཏོར་མ་དང་ལྷ་གཞིས་ད་དེ་འདྲ་མང་པོ་ཅིག་ཁོང་ཚོས་བཟོས་འདུག་ཨ། ཨ་ནི་ད་གཞུག་གུ་ལ་དམར་དམག་ཅིག་གིས་ཁོ་རང་གི་ཉིན་ཐོའི་ནང་ལ་ཡ་ཨ་ནི་ང་ཚོ་གི་དགོན་པ་དེ་འདྲ་ད་གང་ལྟར་གཏོར་བའི་སྐབས་ལ་ཨ་ནི་སངས་རྒྱས་དེ་འདྲ་མང་པོ་བཟོས་ཡིན། ད་ཁོ་རང་ཚོ་ཡིན་པ་ད་བྷར་བྷ་ར་མོ་རང་གི་གཏོར་མ་རེད་ཤག་ཟེར་གྱི་འདུག་ད་གཏོར་མ་ཡིན་ན་རེད། ལྷ་བཤོས་ག་རེ་འདྲ་ཅིག་ཡིན་ན་གང་ལྟར་ཨ་ནི་ཁོང་ཚོས་ལྷ་ཁང་ནང་གི་གཏོར་མ་དང་ལྷ་བཤོས་དེ་འདྲ་མང་པོ་བཟོས་ཡོད་ཟེར་བ། ད་རྩམ་པ་དང་མར་དང་ཕྱུ་ར་གི་གྲུབ་རྒྱུ་རེད་བ། ད་ཁོང་ཚོ་གྲོད་ཁོག་ལྟོགས་དེ་འདྲ་བྱས་ཏེ་དེ་མང་པོ་བཟོས་ཡོད་ཙང་། ཨ་ནི་ད་ལྟ་དམར་དམག་དེ་གི་ཉིན་ཐོ་གི་ནང་གི་ཚིག་ད་ག་རང་མོས་ཚུར་ལེན་ཡིན་ཟེར་གྱི་འདུག་ཨོ། དེ་འདྲ་བྱེད་དུས་ཨ་ནི་ཅིག་སོ་སོ་ཡིན་ན་དེའི་ཁ་བྱང་དེ་མཐོང་བ་ད་ཁྱད་མཚར་ཅིག་འདུག་དེ་ཡིན་ན་ཁ་བྱང་དེ་བཏགས་པའི་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་རྒྱུ་མཚན་དེ་བལྟས་པ་ན་སྙིང་རྗེ་པོ་ཞེ་པོ་ཅིག་འདུག་དང་པོ་དེ་ཁྱེད་རང་ད་ལྟ་སངས་རྒྱས་ཟ་བ་ལབ་དེ་བསྒྱུར་ཡག་གི་བསམ་བློ་དེ་ག་འདྲས་འཁོར་སོང་། ལགས་སོ། ཐོག་མར་དེ་ལ་ཨ་ནི་ཚང་མ་ལ་འཚམས་འདྲི་ཞུ། ཨ་ནི་སངས་རྒྱས་ཟ་བ་ལབ་ཀྱི་དེབ་དེ་ང་ཐོག་མར་བསྒྱུར་ཡག་གི་ཀུན་སློང་དེ་ག་འདྲ་ཞིག་འཁོར་ལབ་ན། དང་ཤོས་དེབ་དེ་ངས་དེབ་དེ་དང་པོ་པར་དང་2020ལོ་པར་ར། ཨ་ནི་ཁ་བྱང་དེ་ལ་ད་ཚང་མ་ཨིན་ཇི་ནང་Eat the Buddha ལབ་འདུག་ཨ་ནི་སངས་རྒྱས་ཟ་བ་ཞིག་ཚང་མ་ད་ཅིག་སོ་སོ་ནང་དོན་དེ་ཧ་གོ་བ་མ་རེད་ཡ། ཨ་ནི་ཀློག་ཡག་གི་དོགས་པ་ཤུགས་ཆེན་པོ་ལས་ཚང་མ་དེབ་རང་ང་ལ་རག་མ་སོང་། ཨ་ནི་འཕྲུལ་དེབ་ཅིག་རག་ཚང་མ་ངེད་ཀྱི་གློག་ཀླད་ནང་ནས་ཀློག་ཡིན་ར། ཀློག་དུས་སྐབས་དེ་ལ་དངོས་གནས་དྲང་གནས་དེ་ནང་ལ་ད་བོད་ཀྱི་ལོ་རྒྱུས། ཨ་ནི་བྱེ་བྲག་ཏུ་རྔ་བ་ཕྱོགས་ལ་ཨ་ནི་རང་ལུས་མེར་སྲེག་གཏོང་རྒྱུ་གི་ལོ་རྒྱུས་ཧ་ཅང་ཞིབ་ཚགས་པོ་དང་། ཨ་ནི་ས་གནས་དེ་ལ་སོང་ནས་མི་དེ་ཚོ་བཅར་འདྲི་བྱས་ནས་གི་ལོ་རྒྱུས་དཔེ་ཁུངས་ལྡན་དེ་འདྲ་རེད་དོ། ཨ་ནི་མཉམ་དུ་2012ཀྱི་སྤྱི་ཟླ་དང་པོའི་ཚེས་6ལ་ང་རང་གི་སྤུན་ཆུང་ང་རང་གི་སྤུན་ཀྱག་འོག་མ་ཡོད་ར། དེ་རང་ལུས་མེར་སྲེག་བཏང་རེད། ཁོང་དང་མཉམ་དུ་ཨ་ནི་ཁོའི་གྲོགས་པོ་ཚུལ་ཁྲིམས་ལགས་དེ་ཨ་ནི་རང་ལུས་མེར་སྲེག་བཏང་ནས་ངེད་ཀྱི་སྤུན་ཀྱག་དེ་ཉི་མ་ད་ག་རང་གྲོངས་རེད། ཚེས་པ་6གྲོངས་རེད། ཨ་ནི་ཁོའི་གྲོགས་པོ་དེ་དེ་ཕྱི་ཉིན་ཚེས་པ་7ལ་གྲོངས་རེད། དེ་སོང་ཙང་ཨ་ནི་དེབ་དེ་ཀློག་འོང་དུས་སྐབས་དེ་ང་རྦད་དེ་ཁོ་རང་ཚོར་བ་ཙམ་འགོག་མ་ཐུབ་པ་འདྲ་ཅིག་ཚོར་ཤུགས་ཆེན་པོ་སྤྲད་སོང་། ཨ་ནི་ང་མིག་ཆུ་བཏང་ཡ་དེ་འདྲ་ཕྱིན་ཡིན་ར། ཨ་ནི་ད་དེབ་དེ་དཔེ་ཡག་པོ་འདུག་བསམ་དེ་ཡིན་ནའི་ད་ང་རང་རང་སྐབས་ཐོག་དེ་ལ་ཅིག་འདི་བསྒྱུར་ཡ་གི་བསམ་བློ་དེ་འདི་སྐབས་ཐོག་དེ་ལ་ཁ་ཐུག་གི་ཤར་མ་སོང་། ཡིན་ནའི་ཕྱིས་སུ་རྒན་ཨ་འབྲུག་དཀོན་མཆོག་གིས་ཨ་ནི་རྩོམ་ཡིག་ཅིག་ཕེབས་སོང་། དེབ་དེ་སྒང་ལ་རྩོམ་ཡིག་ཅིག་ཕེབས་ནས་ཨ་ནི་ད་མི་མང་གི་དགའ་བསུ་ཆེན་པོ་ཐོབ་སོང་། ཨ་ནི་དེ་མཉམ་དུ་རྒན་ལགས་ལ་མི་མང་ཞིག་གིས་འབྲེལ་བ་བྱས་ཡོད་ས་རེད། ཉི་མ་གཅིག་རྒན་ལགས་ང་ལ་འབྲེལ་བ་བྱས་ནས་སོང་། ཨ་ནི་ང་ཚོའི་རྔ་བ་ཕྱོགས་ཀྱི་དེབ་དེ་འདྲ་ལོ་རྒྱུས་ཀྱི་དེབ་ཅིག་དེ་འདྲ་ཞིག་འདུག་ཨ་ནི་ཁོ་ཀློག་གི་ཚར་ཡིན། ཨ་ནི་དེ་འདྲ་ཞིག་ཡིན། དེ་ངས་མཐོང་སོང་། རྒན་ལགས་ཀྱིས་ཀློག་ནས་དཔེར་བསྡུར་ར། ཨ་ནི་མི་ཚང་མས་ཨ་ནི་ཁོ་ལ་བསྒྱུར་ཐུབ་ན་ཡག་པོ་འདུག་གསུང་གི་འདུག་ག་འདྲ་བྱེད་ག་ཨ་ནི་ང་ཚོ་མཉམ་རུབ་བྱས་ན་ག་འདྲ་འདུག་ལབ་སོང་། ཨ་ནི་ངས་ག་འདྲ་མཉམ་རུབ་བྱེད་དགོས་ལབ་ན། ཨ་ནི་ཁྱེད་རང་ནམ་རྒྱུན་ད་ང་ལོ་ཙཱ་ཡི་ཕྱོགས་ལ་ནམ་རྒྱུན་དོ་སྣང་ཡོད་རེད། ལས་ཀ་ལོ་ཙཱ་བྱེད་བསྡད་ཡོད་རེད། ད་ཏིས་ཏིས་ཁྱེད་རང་བསྒྱུར་ན་ཨ་ནི་ལོ་རྒྱུས་ཁོངས་གཏོགས་ལོ་རྒྱུས་ད་སྤུས་དག་ཡིན་མིན་དང་ལོ་རྒྱུས་ཁུངས་ལྡན་ཡིན་མིན་དེ་ཨ་ནི་ག་རེ་ནོར་བུ་གླིང་ཁ་གི་སློབ་སྤྱི་དེ་དུས་སྐབས་ཐོག་དེ་ལ་ནི་སྨན་ཤེས་བློ་གྲོས་རེད། ཁོང་གིས་ལོ་རྒྱུས་ཁུངས་ལྡན་ཡིན་མིན་དེ་ཚོ་ནི་རྟོག་ཞིབ་བྱེད་ཀྱི་རེད། ཨ་ནི་རྒན་ལགས་ཁོང་གིས་ངེད་ཀྱིས་ད་སྤྱིར་བཏང་གསུང་གི་འགྲོས་དང་དེ་འདྲའི་སྒང་ལ་ཡང་ག་རེ་ཅིག་བྱེད་དགོས་ཡོད་ན། ཨ་ནི་བསྐྱར་ཞིབ་ག་རེ་བྱེད་དགོས་ཡོད་ན་ཚང་མ་འགན་འཁུར་དགོས་གནང་གསུངས་སོང་། ཨ་ནི་ངས་བསམ་བློ་ཅི་ཡང་མ་བཏང་། ཡིན་དང་ཡིན་ལ་ཡིན། སྐབས་ཐོག་དེ་ནི་ཁ་ཅིག་དེ་དང་པོ་དེ་ནི་དེབ་དེ་དཔེ་གལ་ཆེན་པོ་ཡིན་པ་མཐོང་སོང་། ཕྱིས་སུ་ང་རང་གིས་ཡང་དཔྱད་འགོ་ནས་ད་བསྒྱུར་ཡོད་བརྒྱུད་རིམ་དེ་ནི་ཡང་སོ་སོ་ལ་ཚོར་ཤུགས་དཔེ་ཆེན་པོ་དང་། ཨ་ནི་བསྒྱུར་ཡོང་དུས་སྐབས་ཚ་ཚ་ན་སེམས་ནང་ད་དངོས་གནས་དེབ་འདི་ད་ཧ་ཅང་གལ་ཆེན་པོ་རེད་ཤག་གང་ཡིན་ལབ་ན་1930ནས་བྱས་ནས་ཨ་ནི་2000བར་དུ། མི་ལོ་ད་90ཅིག་གི་ང་ཚོ་གི་ཨ་ནི་བོད་ཀྱི་ལོ་རྒྱུས་བྱེ་བྲག་ཏུ་བོད་ཤར་ཕྱོགས་ནས་རྒྱ་ནག་ཏུ་ཚུར་ག་རེ་ཡོང་མི་ཡོད་དེ་འདྲའི་ལོ་རྒྱུས་ཙམ་མ་འདི་དཔེ་དུ་ད་ང་ཚོ་བོད་ཀྱི་ལོ་རྒྱུས་ཉེ་རབས་ཀྱི་ལོ་རྒྱུས་ནང་མཁར་གོང་ཆེན་པོ་ཟེར་ས་ཡང་བརྗོད་ར། ཨ་ནི་སེམས་ཤུགས་འཕར་མ་འདྲ་བོ་དེ་འདྲའི་བྱུང་སོང་ཡ། ཨ་ནི་བརྒྱུད་རིམ་དེའི་ཁྲོད་ནས་ད་ཁ་ལན་ད་རྩོམ་པ་པོ་ཁོང་རང་ནུབ་ཕྱོགས་པ་ཡིན་ཙང་མ་ཨ་ནི་ང་ཚོ་ལོ་རྒྱུས་ཀྱི་ནང་ནས་ཏོག་ཙམ་ཏོག་ཙམ་ཡིག་ཆ་ཁུངས་ལྡན་ཡིན་མིན་དང་ཏོག་ཙམ་ཏོག་ཙམ་བྱུང་དུས་སྐབས་དེ། དེ་ལ་ཁ་སྐོང་བྱེད་དགོས། དེ་ལ་འཚོལ་ཞིབ་བྱེད་དགོས་པ་དང་ཡར་མར་དྲི་དགོས་པ་དང་། ཁ་ཤས་དྲིས་ན་མ་རྙེད་པ། ཡིག་ཆ་མ་རྙེད་པ་དེ་འདྲའི་ཏོག་ཙམ་བྱུང་སོང་། ཡིན་ནའི་མཐའ་མཇུག་ད་མི་མང་པོ་ཅིག་གི་རམ་འདེགས་ལ་བརྟེན་ནས་ཁུངས་ལྡན་ཆགས་ཡ་དང་དེ་འདྲ་བྱུང་སོང་། གཞན་པ་ཨ་ནི་ད་བསྒྱུར་ཡོང་དུས་སྐབས་སུ་ཁོ་ང་རང་སྐབས་ཐོག་དེ་ལ་ཞིབ་འཇུག་གི་སློབ་མ་རེད། ཨ་ནི་དུས་ཚོད་ཀྱི་ཆ་ནས་དུས་སུ་ཨ་ནི་ང་རང་ཚོ་གན་རྒྱ་བཞག་དུས་སྐབས་མ་དུས་ཚོད་དེ་འདྲ་དེ་འདྲ་ཞིག་ན་ཚར་དགོས་ལ་ཡོད་རེད། ད་དེབ་དེ་འོ་དེ་ལས་ཚར་ལ་ཚར་ཐུབ་མ་ཐུབ་འདྲ་བོ་དང་དེ་དང་ ཨ་ནི་ཐ་སྙད་ཀྱི་ཕྱོགས་ནས་ཡང་མང་པོ་ཅིག་རྒྱ་ཡིག་ནང་འདུག་བ། ད་རྒྱ་ཡིག་ནང་ཡོད་དུས་སྐབས་སུ་ཡང་མི་མང་པོ་ཅིག་འབྲི་དགོས་པ་དང་། ཨ་ནི་ཡིག་ཆ་རྒྱ་ཡིག་གི་ཡིག་ཆ་ཡང་ལྟ་དགོས་འདུག་ང་རང་འདྲ་བོ་ཡིན་ན་རྒྱ་ཡིག་ཏོག་ཙམ་ཤེས་ཀྱི་མེད་ར། ཨ་ནི་ཡིག་ཆ་ལྟ་དགོས་ན་དཀའ་ལས་ཁག་པོ་འདུག་ཨ་འདྲས་ཀྱི་སྒང་ནས་ཅིག་དཀའ་ངལ་ཏོག་ཙམ་རོབ་ཙམ་འཕྲད་སོང་། གཞན་ཨ་ནི་དཀའ་ངལ་དམིགས་བསལ་དེ་འདྲ་འཕྲད་མ་སོང་ལ། དེབ་འདི་གི་ནང་དོན་གཙོ་བོ་ཐུང་ཐུང་ཅིག་གསུང་གི། དེབ་དེ་ནང་དོན་དེ་ག་རེ་ལབ་ན། ཨ་ནི་དང་ཤོས་དེབ་དེ་འགོ་བརྩམས་དུས་སྒང་ལ་ཨ་ནི་མི་མགོན་པོ་མཚོ་གི་ལོ་རྒྱུས་བྱས་ནས་སྲིང་མོ་ལབ་ནས་འགོ་བཙུགས་ཡོད་ར། ཨ་ནི་དང་པོ་དེ་མི་རྒྱལ་པོ་ལབ་དེ་ཅི་ད་རྔ་བའི་ཕྱོགས་ཀྱི་ད་རྒྱལ་པོ་གཅིག་པོ་རེད་ར། ཨ་ནི་ཁོང་གི་ད་མི་རབས་ནས་མེས་པོ་ནས་མེས་པོ་བྱས་ནས་ཨ་ནི་རྔ་བའི་ཕྱོགས་ལ་ད་རྒྱལ་པོ་བྱས་ནས་ད་དབང་བསྒྱུར་ལབ་ན་ད་དེ་འདྲ་བྱས་ནས་བསྡད་དུས་ཙམ་པ། ཨ་ནི་སྐབས་ཐོག་དེ་ལ་ཨ་ནི་ང་ཚོ་གསུམ་པོ་ནས་ཨ་ནི་མི་མགོན་པོ་མཚོ་མ་གཏོགས་མི་འདུག་ཨ་ནི་མི་མགོན་པོ་མཚོ་ལ་ཨ་ནི་བཅར་འདྲི་ཞུས་ནས་ད་ཅིག་ཡ་ཡ་བྱས་ནས་ཁོ་སྐབས་ཐོག་དེ་གི་རྔ་བའི་གི་སྤྱིར་བཏང་གི་ལོ་རྒྱུས་ཤོད་ར་ཆ་ཚང་ཟིག་ཡོད་རེད། ཨ་ནི་མཉམ་དུ་ད་སྐབས་ཐོག་དེ་རྒྱལ་པོ་དེ་ཡིན་དུས་སྐབས་སུ་རྒྱ་ནག་གི་བར་དུ་འབྲེལ་བ་ག་རེ་ཡོད་ཅེ་ར། དེའི་སྔོན་གྱི་ང་ཚོ་སྤྱིར་བཏང་བོད་ཀྱི་ལོ་རྒྱུས་ཡོད་ར་དེ་ཡང་ཡོད་རེད། ཨ་ནི་མ་མ་ལས་ཙམ་རིག་གནས་གསར་བརྗེ་ཡོད་རེད། རིག་གནས་གསར་བརྗེའི་ནང་ལོགས་ཀྱི་ད་བྱེ་བྲག་གི་ད་ལྟ་ང་ཚོ་ནི་ནང་རྔ་བ་ཚེ་རྒྱམ་ཁོང་ལ་བཅར་འདྲི་ཞུས་ནས་ནི་དེ་དང་དེ་བཞིན་གྱི་ཨ་ནི་ཡིག་ཆ་མང་པོ་ཅིག་ཡོད་རེད། དེ་ནང་གསལ་བོ་རེད། གསུམ་པ་དེ་ལ་ད་ལྷག་པར་དུ་དེབ་འདི་གི་ཅིག་ཆ་ཆེ་ཤོས་འདྲ་བོ་དེ་རང་ལུས་མེར་སྲེག་རེད། རང་ལུས་མེར་སྲེག་ནང་ལོགས་ནས་དེ་ནི་མི་བྱེ་བྲག་པ་བྱེ་བྲག་པ་དང་ཁོ་རང་ཚོ་བཅར་འདྲི་ཞུ་ཡ་དང་ཁོང་ཚོ་འབྲེལ་ཡོད་ཀྱི་མི་ལ་བཅར་འདྲི་ཞུ་ཡ་དང་ཨ་ནི་དེ་དང་ད་ལྟ་འདི་ལ་བདེ་ལེགས་ལབ་ཡ་ཅིག་འདི་ལ་ཡོད་རེད། ད་ལྟ་བཙན་བྱོལ་ནང་ཡོད་རེད། ཁོང་ལ་བཅར་འདྲི་ཞུ་ཡ་དང་དེ་འདྲ་བྱས་ནས་སྤྱིར་བཏང་རྔ་བའི་གི་ཛ་དྲག་གི་གནས་སྟངས་དང་ཨ་ནི་ལྷག་པར་དུ་རང་ལུས་མེར་སྲེག་གི་སྐོར་དེ་ཤུགས་ཆེན་པོ་ཧ་ཅང་ཞིབ་ཚགས་བྱས་ནས་ཡོད་རེད། འདི་ནི་མི་ཁ་ཤས་ཁ་ཤས་འདི་ལ་བཙན་བྱོལ་ནང་སླེབས་ནས་ཨ་ནི་བཅར་འདྲི་ཡང་བལ་ཡུལ་ལ་ཡོད་རྒྱུ་དང་རྒྱ་གར་ལ་ཡོད་རྒྱུ་དེ་ཚོ་ཚང་མ་ལ་བཅར་འདྲི་བྱས་ནས་ད་ཡིག་ཆ་རྣམས་ནི་གསོན་པོ་འགྲོ་རེད། དང་ཟེར་ན་ཅིག་སྐད་ཆ་བཤད་ན་ཧ་ཅང་ཅིག་མི་ལ་ད་ཐོས་སོང་གོ་སོང་མ་ཡིན་པ་ར་ངས་རིག་སོང་མཐོང་སོང་ལབ་ཡ་ཅིག་རོ། དེ་འདྲ་གི་ཡིག་ཆ་དཔེ་ཁ་ལ་དམིགས་བསལ་ཅིག་རེད། དེ་འདྲ་ཟེར།